གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འོ་ལགས་སོ། དེ་ནས་འདི་ལམ་དཀར་ནང་ན་བཞུགས་པའི་ཚོགས་གཙོ་ལོ་ཤག་གཙོ་བོ་གྱུར། དེ་ནས་མཁས་པའི་དབང་པོ་ལོ་རྒྱུས་སྨྲ་བ་ཆ་ཚང་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ཁ་སྔོན་ངས་གནས་བཤད་དེ་ད་མུ་མཐུད་ནས་ཅིག་བཤད་གི་ཡོད་པ་དེ་བར་དུ་གྱི་ནང་ནས་མཚམས་ཆད་བྱས། ནི་བཤད་རག་མ་སོང་། རྣམ་པ་ལྷན་རྒྱས་ལ་ནི་དགོངས་འགལ་མེད་པར་ཞུ། དེ་ནས་ད་གནས་བཤད་དེ་ད་གང་ལྟར་ང་ཚོ་ད་གནས་ཡིག་གི་ནང་ན་འཁོད་པ་ཆ་ཚང་དེ་ད་ངོ་མ་ངས་བཤད་ཟིན་པ་རེད། ད་དེའི་རྗེས་ལ་ནི་གནས་ཡིག་གི་ནང་མ་འཁོད་པ་ཡང་ཅིག་གལ་ཆེ་ཤོས་ཆེ་ཤོས་འོ་དེའི་གྲས་དེ་ངས་ཅིག་ད་རྣམ་པ་ལྷན་རྒྱས་ལ་ཅིག་ཞུས་བསྡད་ཀྱི་ཡོད་རེད། དེ་བྱས་ཏེ་དེ་ནས་ད་ཧ་ལམ་ད་ནེ་པཱལ་གྱི་ག་རེ་ཟེར་བ་རེད། ད་ས་ཁུལ་ལུང་ཁུག་ནང་ལྷག་ཡོད་པ། འདི་ཐག་ཉེ་ས་ལ་ད་མང་པོ་ཅིག་ངས་ཞུས་ཟིན་པ་ཡིན། ད་ཅིག་ཐག་རིང་ས་གི་ཨ་ནི་ཅིག་ག་རེ་ཟེར་ཧི་མ་ལ་ཡ་གི་ང་ཚོ་ད་ཕྱོགས་དེ་ལ་ཁ་ཤས་ཁ་ཤས་དང་། ཡང་ང་ཚོ་རྒྱ་གར་དང་དེ་ནས་ག་རེ་ཟེར་བ་རེད། ནས་བལ་ཡུལ་གི་དེ་ནས་ནུབ་ཀྱི་ཕྱོགས། ནུབ་ཀྱི་ཕྱོགས་ཀྱི་དེ་ནས་ཡང་ཅིག་ང་ཚོ་ད་རྒྱ་གར་དང་དེ་ནས་ང་ཚོ་བོད་ཀྱི་ད་དེང་སང་རྒྱ་གར་ཟེར་བ་ར་བ་ད་དེང་སང་གི་རྒྱ་གར་དང་ནི་ང་ཚོ་ད་བལ་ཡུལ་བོད་འོ་དེ་གི་ས་ཆ་ལ་ཡོད་པའི་གནས་ཁ་ཤས་ཅིག་ཡང་ང་ཚོ་ནང་པ་གི་གནས་ཕྱི་ནང་གི་ཕྱི་པ་གི་གནས་དེ་འདྲ་མང་པོ་ཕྱི་ནང་གི་གནས་མང་པོ་ཅིག་འདུག་དེ་ན་དེ་ཚོ་ཚང་མ་ག་རེ་ཟེར་བ་རེད། ད་དེ་དངོས་སུ་ཅིག་དེ་ལ་མ་སོང་པ་ཡིན་ན་དེ་ནས་ན་དེ་ཙམ་ཞིག་ཤེས་དེ་ན་དེ་ཙམ་འགྲིག་གི་མི་འདུག་བསམ་སོང་། དེ་ནང་བཞིན་གི་གནས་ད་ཤར་གྱི་ཕྱོགས་བལ་ཡུལ་གྱི་ཤར་ཕྱོགས་དེ་ལ་ད་ང་ཚོ་ཤར་ཕྱོགས་ཀྱི་ཡང་གི་ང་ཚོ་ད་རྒྱ་གར་དང་ད་བལ་ཡུལ་དང་བོད་དེ་ཚོ་གི་གནས་ས་མཚམས་དུ་བ་ལ་ཡང་ང་ཚོ་ནང་པ་གི་གནས་ཡིན་པ་དེ་འདྲ་ཡང་ཁ་ཤས་ཅིག་འདུག་ད་ངས་ངོ་མ་ཡིན་ཐེངས་མ་གཅིག་ཟེར་ཡ་ཅིག་སོ་རུ་ཙམ་དུ་བཤད་ཡིན། ཀ་ཀ་རི་བི་ཏྲ་ཟེར་ཡ་ཅིག་ད་དེང་སང་ཤར་གྱི་ཕྱོགས་ཀྱི་དེ་ནས་ཤི་ལི་གུ་རི་དང་ད་ཡི་ས་མཚམས་ཀ་ཀ་རི་བི་ཏྲ། ཀ་ཀ་རི་བི་ཏྲ་ཟེར་གྱི་འདུག་ད་དེའི་ས་ཆ་དེ་ལ་ང་ཚོ་ནང་པ་གི་གནས་གཙུག་ལག་ཁང་འདྲ་བོ་ད་དེ་སྟབས་བདེ་དེ་འདྲ་ཅིག་དེ་ལ་ཆགས་པའི་ཤུལ་ལ་ནི་ནང་པ་གི་གནས་ཅིག་ཡོད་རེད། ད་དེ་བལ་ཡུལ་གྱི་བདག་པོ་ཧིན་དུ་གི་བདག་པོ་བརྒྱབ་ནས་ནི་བལ་ཡུལ་གཞུང་གི་ད་ང་ཚོ་ནང་པ་ལ་དེ་ཞིག་གསོ་བྱེད་ཡ་གི་དེ་ནི་ཆོག་མཆན་དེ་རྩ་བ་ཉིད་ནས་ནི་མ་སྤྲད་པ་རེད། དེ་ངོ་མ་ཅིག་ཟུར་ཙམ་ཞིག་བཤད། འོ་དེ་འདྲ་འདྲ་བའི་ནི་མང་པོ་ཅིག་འདུག་དེ་ཡང་ནི་ད་ག་རེ་ཟེར་བ་རེད། དེ་ཅིག་ཁ་གསལ་པོ་དེ་འདྲ་མེད་པ་དེ་འདྲའི་མང་པོ་ཅིག་ཡོད་པ་དེ་ཚོ་ད་ས་གནས་རང་ལ་སོང་ནས་ནི་མི་དེ་ཚོ་ལ་ཅིག་སྐད་ཆ་དྲིས་རེད་བ། ད་དེ་གི་ཡིག་ཆ་དེ་ཚོ་ཅིག་ཁོང་ཚོ་ཅིག་ས་གནས་དེ་གི་ཅིག་ལོ་རྒྱུས་འདྲ་བོ་ས་ཟུར་ནས་འོ་ཡར་མར་ཅིག་བཙལ་འདུག་སེ་ཅིག་ནས་ད་ཤེས་ན་མ་ཤེས། ཅིག་ད་ང་མ་ཤེས། ད་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་ཌུ་རང་ལ་བསྡད་ཡོད་རེད། དེ་ཅིག་ནས་ནི་དེ་ནས་ཅིག་ད་ན་དེ་འདྲ་བོ་ཅིག་བསགས་ནས་བཤད་པ་ན་དེ་ཚེ་ནི་འགྲིག་གི་མི་འདུག་བཤད་དེ་ཡིན། དེ་བྱས་ནས་ནི་ངའི་ཐག་ཉེ་ས་ནས་ཡོད་པ་དང་དེ་ང་ཚོ་ཧི་མ་ལ་ཡ་གི་ད་ཕྱོགས་ང་ཚོ་དེང་སང་ཡིན་ན་ད་ང་ཚོ་ག་རེ་ཟེར་བ་རེད། ད་བལ་ཡུལ་གྱི་མི་སེར་ལག་ཁྱེར་དུ་ཡོད་པ་ཡིན་ན་ཡང་ང་རང་ཚོ་ད་ནང་པ་སངས་རྒྱས་ཀྱི་ཆོས་དང་མི་རིགས་དང་ཕྱོགས་གང་ཅི་ཐད་ནས་ང་ཚོ་གཅིག་པ་ཡིན་པའི་ས་ཆ་མང་པོ་ཅིག་ནི་ཡོད་པ་དེ་ཚོ་ཚང་མ་ངས་དེ་ནས་རྣམ་པ་ལྷན་རྒྱས་ལ་ཞུས་ཟིན་པ་ཡོད། དེ་དང་འབྲེལ་བའི་ད་ཀ་ཐ་མན་ཌུ་ལུང་གཤོང་འདི་ང་རང་གི་ད་ཐག་ཉེ་ས་བསྡད་ས་ཡིན་པས། དེ་ད་ཧ་ལམ་གྱི་མང་ཆེ་བ་ཅིག་ནི་ཞུས་ཟིན་པ་ཡིན། ད་དེ་ད་དུང་ང་ཚོ་བ་སྤ་ཏི་དུ་བ་ལ་ནི་ང་ཚོ་ནང་པའི་གནས་ཡོད་པ། དེ་ནས་ད་དུང་ག་རེ་ཟེར་བ་རེད། ད་ཁ་ཤས་ཁ་ཤས་ཅིག་ནི་ང་ཚོ་ནང་པ་གི་རྒྱལ་པོ་ཨ་ཤོ་ཀ་གི་སྐབས་དང་རྒྱལ་པོ་ཨ་ཤོ་ཀ་གི་བཙུན་མོའི་སྐབས་དང་དེ་ལ་བཞེངས་པའི་མཆོད་རྟེན་དང་གཙུག་ལག་ཁང་ད་ཅིག་ཆེ་ཆུང་འདྲ་མི་འདྲ་དེ་འདྲ་མང་པོ་ཅིག་འདུག་དེ་ད་དེ་ཚོ་ཁ་ཤས་ཅིག་རྩ་ནས་ནི་རྩ་ནས་མ་རག་པ་དེ་འདྲ་འདུག་དེ་འདྲ་ཡང་མང་པོ་ཅིག་འདུག་དེ་ནི་ད་ས་དང་ཟུར་གྱི་ཁོང་ཚོ་ནི་པ་ལི་གི་ལོ་རྒྱུས་དེ་ཚོ་ནང་ན་ཅིག་མ་ཤེས་མི་འདུག་འོ་འདུག་སེ་བྱས་དེ་ནི་ད་ནི་ཞེས་ད་ནི་ངས་དེ་རིང་ནི་ད་ག་རེ་ཟེར་བ་རེད། ད་མཇུག་རྫོགས་པའི་སྲོག་འདྲ་བོ་རེད། ཨ་ནི་རྗེས་མ་ཡང་ཅིག་གནས་ཀྱི་སྐོར་ནས་ཡང་ཅིག་སྐད་ཆ་འདྲ་བོ་དེ་འདྲ་ཅིག་ག་རེ་ཟེར་བ་རེད། ཅིག་དྲི་བ་འདྲ་བོ་དེ་འདྲ་ཡོང་ན་ཡང་འགྲིག་གི་རེད། དེ་མ་ཡིན་པའི་ནི་ངས་ཅིག་རྗེས་མ་ཡང་དེ་འདྲ་ཅིག་བྱུང་སོང་པ་ཡང་ན་ཅིག་ནི་གསལ་པོ་ཞུ་ཡ། ད་ངས་ཅིག་ནི་པ་ལི་གི་ཤར་གྱི་ཕྱོགས་དང་དེ་ནི་ནུབ་ཀྱི་ཕྱོགས་དེ་ཚོ་གི་ཨ་ནི་ས་ཆ་གསུམ་གྱི་ད་ང་རང་ཚོ་ས་མཚམས་དེ་ཚོ་ལ་ཡོད་པའི་གནས་དེ་ཚོ་ཅིག་ཡང་ཅིག་འདི་ང་ལ་རག་སོང་པ་ཡིན་ན། ཨ་ནི་ངས་རྣམ་པ་ལྷན་རྒྱས་ལ་དེ་ག་རེ་ཟེར་གོ་སྐབས་དང་དེ་ནས་བསྟུན་ནས། ཨ་ནི་འདི་ནང་ཚོགས་པ་ནང་ལ་ནི་བཀའ་འདྲི་ཞུས་ནས་ད་ག་དུས་ངས་བཤད་ན་འགྲིག་གི་རེད། དེ་དང་འོ་དུས་ཚོད་དེ་དང་བསྟུན་ནས་ནི་ངས་ཞུ་ཆོག་པ་ནང་བཞིན་འོ་དེ་ཡིན། དེ་ནས་ད་དེ་རིང་ངས་ག་རེ་ཟེར་བ་ད་ས་བཅད་མ་གཏོང་ཙམ་ཟིག་ཨ་ནི་ད་ལོ་རྒྱུས་ཁ་སང་ངོ་མ་ངས་ལོ་རྒྱུས་ཀྱི་ནང་ལོགས་ལ་ཁ་ཤས་ལོ་རྒྱུས་ཁ་ཤས་ཅིག་ཨ་ནི་སྟབས་བདེ་བོ་བྱས་ནས་ནི་རྣམ་པ་ལྷན་རྒྱས་ལ་ཉག་ག་ཉོག་མེད་པའི་སྒང་ནས་དེ་ཚོ་ཞུས་ཟིན་པ་རེད། གལ་ཆེན་པོ་ཆེན་པོ་དེ་ཚོ་མ་གཏོགས་ད་ལོ་རྒྱུས་རགས་བཤད་ཙམ་ཙམ་མ་གཏོགས་ནི་ཞིབ་ཚགས་པོ་གི་བཤད་ཡོད་མ་རེད། དེ་བྱས་ཏེ་ཡང་ཅིག་ ལོ་རྒྱུས་ཤེས་ཟིན་པ་དེ་ཚོ་གི་ནང་ལ་དེ་ཚོ་གལ་ཆེ་ཤོས། གལ་ཆེན་པོ་ཟེར་བ་ར་དེ་ཚོ་ཡང་དེ་འདྲ་ཅིག་རྣམ་པ་ལྷན་རྒྱས་དེའི་ནང་ལོགས་ན་དེ་ཡིག་ཆ་འདྲ་བོ་དེ་འདྲ་ཅིག་ཡོད་མཁན་དེ་འདྲ་ཡོད་སྲིད་པ་རེད། དེ་བྱས་ཏེ་རྗེས་མ་ཡང་དེ་ལ་ཞིབ་འཇུག་བྱེད་མཁན་དེ་འདྲ་ཡང་ཡོང་སྲིད་པ་རེད། དེ་ཚོ་དེ་འདི་ཙམ་པ་ལ་དེ་ཚོ་ལ་ང་ཚོ་མཉམ་འཇོག་བྱེད་དགོས། དེ་ནས་ནེ་པ་ལི་གི་ལོ་རྒྱུས་དང་ང་ཚོ་བོད་ཀྱི་ལོ་རྒྱུས་དང་མི་མཐུན་ས་དེ་འདྲ་ཡང་ཁ་ཤས་ཅིག་འདུག་ད་ང་ཚོ་ངོ་མ་ཡང་མ་མཐུན་ས་འདུག་ལ། དེང་སང་ཉེ་རབས་ཀྱི་ང་ཚོ་ད་ཅིག་ལོ་རྒྱུས་པ་ནི་ང་ཚོ་ད་འཇིགས་མེད་རྒྱལ་པོ། ང་ཚོ་ཡ་རྩེ་རྒྱལ་པོ་ཟེར་བ་ར་བོད་ཀྱི་ནི་མངའ་རིས་ཆོས་རྒྱུད་ཀྱི་གདུང་རྒྱུད། འོ་དེ་ནི་ད་ག་རེ་ཟེར་བ་ར་ངོ་མ་ནི་མངའ་རིས་ཀྱི་སྐོར་གསུམ་ལ་ཁོང་རང་ཚོ་ད་འདི་ཅིག་དབང་སྒྱུར་བྱས། དེ་གཞུག་གུ་དེ་ན་ནི་གདུང་རྒྱུད་གཅིག་དེ་ཚོས་ད་བོད་ཡུལ་གྱི་ཧི་མ་ལ་ཡའི་ས་ཁུལ་འདི་ལ་ཡོང་ནས། ད་དབང་སྒྱུར་བྱས་ཏེ། འོ་དེ་འདྲའི་ང་ཚོ་ད་བོད་ཀྱི་ལོ་རྒྱུས་ནང་ལ་ཡོད་རེད། དེ་ནས་ང་ཚོ་འབྲི་གུང་གི་ཆོས་བརྒྱུད་ཀྱི་ནང་ན་འབྲི་གུང་གི་ནི་ཀྱི་རྣམ་ཐར་དེ་ཚོ་ནང་གསར་དུ་དེ་ནས་མང་པོ་ཐོན་ཡོང་གི་ཡོད་རེད། དེ་ནང་བཞིན་གྱི་ད་ང་ཚོ་ག་རེ་ཟེར་བ་རེད། རྙིང་མ་དགེ་ལུགས་དེ་ཚོ་གི་ད་ང་ཚོ་ནང་ལོགས་ན་ཡང་ཅིག་ཡ་རྩེ་གི་མངའ་རིས་ཆོས་བརྒྱུད་ཀྱི་གདུང་རྒྱུད་ཡིན་པ་དེ་ཚོ་གི་དེ་ལོ་རྒྱུས་གསར་དུ་ནས་མང་པོ་ཅིག་ཐོན་བསྡད་ཀྱི་ཡོད་རེད། དེ་བྱས་ནས་ནི་ད་བལ་ཡུལ་ཁོ་རང་ཚོ་གི་ནི་ད་ཅིག་བཤད་སྲོལ་ཡིན་པ་ནི། ང་ཚོ་ཧི་མ་ལ་ཡའི་ནི་བོད་རིགས་ཀྱི་གདུང་རྒྱུད་ཅིག་གི་ནི་ཁོ་རང་ཚོ་དེ་ནི་ཅིག་རྒྱལ་ས་འདྲ་བཟུང་། འོ་དེ་ནི་རྒྱལ་ས་བཟུང་བའི་མི་ཚད་ཀྱི་ཁོ་རང་གི་ད་ཅིག་ང་ཚོ་ཧི་མ་ལ་ཡའི་གི་དེ་ནི་བལ་ཡུལ་གྱི་ཧི་མ་ལ་ཡ་ཟེར་བ་ར་དེང་སང་གི་ད་བལ་ཡུལ་གྱི་ཧི་མ་ལ་ཡའི་གི་ཕྱོགས་ཀྱི་དེ་ནི་ས་ཕྱོགས་མང་པོ་ཅིག་ལ་དེ་ནི་དབང་བསྒྱུར་བའི་སྡེ་བ། དེ་ཚོ་དེ་ཁོང་ཚོ་ཁས་རྩ་ནས་ཁས་ལེན་བྱེད་ཀྱི་མ་རེད། ལོ་རྒྱུས་ནང་ལ་ཡོད་ཡང་ཡོད་མ་རེད། འོ་དེ་བྱས་ཏེ་ནི་དེ་ང་ཚོ་ཡིན་གཅིག་མིན་གཅིག་ནི་རྣམ་པ་ལྷན་རྒྱས་ཀྱིས་ཡང་ཤེས་དགོས་པའི་དོན་དག་ཅིག་རེད་ཤག་བསམ་གྱི་འདུག་དེ་བྱས་ཏེ་ད་ཁོ་རང་ཚོ་གི་ང་ཚོ་དེ་ཡ་རྩེ་རྒྱལ་པོ་གི་རྒྱལ་ས་བཟུང་བའི་ད་དེ་སྐབས་དང་དབང་སྒྱུར་བྱས་ཏེ་ཡ་ཚོ་ཚང་མ་ཀ་སི་ར་ཇ་ཟེར། ཀ་སི་གི་རྒྱལ་རབས། འོ་དེ་གི་ནི་ད་ཅིག་ག་རེ་ཟེར་བ་ཀ་སི་གི་དེ་ནི་ཁོ་རང་ཚོ་གི་ད་རྒྱལ་པོ་ཡིན་ཟེར། ད་ཀ་སི་གི་གདུང་རྒྱུད་འདྲ་བོ་ཟེར་བ་ར་རྒྱུད་པ་འདྲ་བོ་དེ་འདྲ་གི་བཟུང་དེ་དེ་འདྲ་ཡིན། ད་རྒྱལ་རབས་དེ་ཚོ་ན་ཀ་སི་གི་རྒྱལ་རབས་ཁོངས་ལ་ཕར་བསྡུས་ཡོད་མ་གཏོགས་དེ་ནས་ཁོང་ཚོ་ལོགས་ཀ་དེ་འདྲ་མེད་པ། འོ་དེ་འདྲ་ཅིག་རེད་ཤག་དེ་བྱས་ཏེ་དེ་ཡིན་གཅིག་མིན་གཅིག་ཁོ་རང་ཚོ་ཤེས་དགོས་པ། ད་དེ་ནེ་པ་ལི་གི་ད་ལོ་རྒྱུས་ཁ་ཤས་ཅིག་ཁོང་ཚོ་དེ་ཤེས་བྱ་རྒྱལ་རབས་ཟེར་ཡ་ད་ཀ་སི་ཀའི་རྒྱལ་རབས་ཟེར་ཡ་དེ་གི་དེ་ནས་ཁ་སི་རྒྱལ་རབས་ཟེར་བ་ར་ཁ་སི་བང་ཤི་དེ་གི་དེ་ནས་ལོ་རྒྱུས་ཁ་ཤས་ཅིག་ཁོ་རང་ཚོ་བྲིས་འདུག་ད་ཡིན་ན་ཡང་ཁོ་རང་ཚོ་གི་ལོ་རྒྱུས་ཀྱི་གཞི་འཛིན་ས་ད་དམིགས་བསལ་གྱི་ཁོ་རང་ཚོ་ཅིག་ཞེ་དྲག་ཞེ་དྲག་ཡང་མི་འདུག་ད་ད་ནི་དེའི་ཕྱོགས་དེ་ནས་ད་འབྲི་མཁན་ལོ་རྒྱུས་འབྲི་མཁན་ཐོག་དང་པོ་དེ་ཧ་ལམ་འདི་རེད་ཡིན་ས་རེད། དེ་ནས་ཨི་ཊ་ལི་ཞིག་གི་ང་ཚོ་ཏུའུ་ཆི་ཟེར་ཡ་ཅིག་ཡོད། བོད་དང་ད་ཧི་མ་ལ་གི་ཕྱོགས་དེ་ལ་ཞིབ་འཇུག་བྱེད་མཁན་ཏུའུ་ཆི་ཟེར་ཡ་ད་སྔ་ཕྱི་དེ་ཁོ་རང་གི་ཡིག་ཆ་རེད་འདུག་ད་དེ་ག་ཚོད་ངོ་མ་གི་ནེ་པ་ལི་གི་ཡང་འདི་ན་ཡང་ཅིག་ལོ་རྒྱུས་ཡིག་ཆ་རྙིང་པ་གི་ད་ང་ཚོ་ཅིག་ལོ་རྒྱུས་ཀྱི་ཡིག་ཆ་རྙིང་པ་དེ་འདྲའི་གི་དེ་ནས་ལས་ཁུངས་ཅིག་ཡོད་རེད། ད་དེའི་ནང་ནས་ང་ཚོ་ཅིག་རོགས་པའི་གི་རོགས་པ་བརྒྱུད་ནས་དེ་འདྲའི་གི་མི་དེ་འདྲ་ཡོད། དེ་ཚོ་ཡར་མར་འབྲེལ་བ་བྱས་ནས་བཤད་ཡོང་དུས་ད་དེའི་ཕྱོགས་དེ་གི་ལོ་རྒྱུས་ཀྱི་ཡིག་ཆ་རྙིང་ཤོས་དེ་ཡང་འདི་ཏུའུ་ཆི་གི་དེ་རེད་ཤག་འོ་དེ་རེད་འདུག་དེ་ཅི་དེ་ནས་ད་དེ་ནེ་པ་ལི་དེ་གཞི་ནས་ནེ་པ་ལི་གི་ད་ལོ་རྒྱུས་ཁ་ཤས་ཅིག་ཁོང་ཚོས་བྲིས་འདུག་ད་ཚང་མ་ཡང་ཅིག་ད་ཁོ་རང་ཚོ་གི་ནི་ཕྱོགས་སུ་གཏོགས་པ་ཡིན་པའི་ཅིག་དེ་འདྲའི་ཅིག་འོ་བྲིས་བཞག་འདུག་ཟེར་ཡ་དེ་ཡིན། ད་དེ་ཅི་དེ་ནི་དེའི་ཕྱོགས་ཀྱི་ཁོ་རང་ཚོ་གི་ད་བཤད་ཚད་དང་ང་རང་ཚོ་བཤད་ཚད་དེ་ནི་འགྲིག་གི་མ་རེད། ད་ཁོ་རང་ཚོ་ཡིན་པ་ན་ད་ནེ་པ་ལི་གི་དེ་ནི་སྐད་དེ་ཡིན་པ་ཡིན་ན་ཡང་འོ་ཀ་སི་ཟེར་མི་རིགས་དེ་གི་ནི་སྐད་ཡིན་ཟེར། ནེ་པ་ལི་གི་ནེ་པ་ལི་སྐད་འདི་ཨ་ནི་ཀ་སི་གི་ད་དེང་སང་ང་རང་ཚོ་ད་འདི་ཛིམ་ལ་ཟེར་གི་ས་ཆ་དེ་རེད། ཛིམ་ལ། ཛིམ་ལ་དེ་སྤྱིར་བཏང་གི་རྫོང་ཟིག་རེད། ད་ཁོང་ཚོ་དེ་མངའ་སྡེ་ཡིན་ན་མངའ་སྡེ་དེ་ལ་ཀར་ན་ལི་ཟེར་གི་རེད། ཀར་ན་ལི་དེ་ཆུ་གཅིག་གི་མིང་རེད། ད་དེ་ལ་ང་ཚོ་འདི་བོད་རིགས་ཀྱི་དེ་ནས་ད་ང་ཚོ་ཧི་མ་ལ་ཡ་གི་ས་ཆ་ན་ཡོད་པ་དེ་འོམ་ལ་དང་། དེ་ནས་ཛིམ་ལ་དང་ད་ང་ཚོ་མུ་གུ་ཟེར་འོ་དེ་ཚོ་དེ་ཁོངས་ལ་གཏོགས་ཀྱི་ཡོད་རེད། དོལ་པོ་ཅན་པོ་དེ་གཏོགས་ཀྱི་ཡོད་མ་རེད། འོ་ད་འོམ་ལ་ཛིམ་ལ་དང་མུ་གུ་ཅན་པོ་དེ་ཀར་ན་ལི་ཟེར་གི་ད་འོ་དེ་མངའ་སྡེ་དེ་ཁོངས་ལ་གཏོགས་ཀྱི་ཡོད་རེད། ཡང་རྫོང་ལོགས་ལ་ཁོང་ཚོ་ཛིམ་ལ་ཟེར་ན་རྫོང་ལོགས་རེད། འོ་དེ་བྱས་ཏེ་ཡང་ནི་དེ་འདྲའི་གི་ཁོ་རང་ཚོ་ད་ཅིག་ལོ་རྒྱུས་དེ་འདྲའི་མང་པོ་བཤད་གི་འདུག་ཟེར། ད་དེ་ཅིག་རྣམ་པ་ལྷན་རྒྱས་ངས་དེ་དེ་ཟེར་ཅིག་ཡིག་ཆ་འདྲ་ཡོད་མཁན་དང་ཞིབ་འཇུག་བྱེད་མཁན་ཡིན་ན་དེ་ལ་ཞིབ་འཇུག་བྱས་དེ་ཟེར། མང་པོ་ཅིག་འདུག་ཟེར། འོ་དེ་ཡང་དེ་ནས་དེ་གལ་ཆེན་པོ་དེ་ད་ང་ཚོ་སུ་ཡིན་པ་དེ་སུ་བོད་རིགས་ཡིན་པ་ཕྱི་རྒྱལ་སྒང་ནས་ནི་ཤེས་མཁན་མང་པོ་འདུག་ཨ། དེ་བྱས་ཏེ་ཁོ་རང་ཚོ་རྩ་བ་ནས་ནི་བོད་རིགས་མ་ཡིན་པ་ཁོ་རང་ཚོ་ཀ་སི་གི་རིགས་རྒྱུད་ཡིན་པ་འོ་དེ་འདྲ་ཤེས་མཁན། དེ་འདྲ་ཤེས་མཁན་རྐྱང་རེད། དེ་བྱས་ཏེ་ནི་ཁོ་རང་ཚོ་ད་ཀ་སི་གི་ཟེར་ཙམ་པ་ལ་དེ་མི་རིགས་དེ་ག་བ་ཅིག་ནས་ཡོང་པ་རེད། ག་འདྲ་ཟེར་རེད་ཟེར་བ་ཟེར་དུས་ཁོ་རང་ཚོ་གི་ད་དེ་ཀ་སི་ཟེར་ཡ་དེ་ཕ་གི་ཨི་རན་གི་ཕྱོགས། དེ་བ་གཅིག་ནས་ནི་ཀ་ཟེར་ཡ་ཅིག་མི་རིགས་གཅིག་དང་ཡང་ན་ཀ་ཟེར་བའི་ནི་ས་ཆ་གཅིག་ཡོད་རེད། ད་དེའི་ཕྱོགས་ནས་ནི་ཚེ་ཁོ་ཚོ་གནའ་ངོ་མ་ད་ང་རང་ཚོ་ག་རེ་ཟེར་དགོས་རེད། ད་ཡིད་དཔྱོད་ཡང་མ་རེད། གནའ་ངོ་མ་ཅིག་ད་ནི་ངེས་མེད་འགྲིམ་ནས་ད་ག་ས་ག་བ་ལ་སོ་སོ་ཅིག་རྩྭ་ག་བ་བཟང་ཆུ་ག་བ་བཟང་ཅིག་ཡོད་པ་དེའི་ནང་བཞིན་སོ་སོ་ག་བ་འགྲོ་ཉིན་འགྲོ་ན་ག་བ་ཅིག་ཡང་ཅིག་འགྲོ་གི་ཡོད་ན། ད་ཁ་ཤས་ཡང་ཅིག་དོན་དག་དོན་ཆེན་དེ་འདྲའི་འོག་ནས་རེད་འགྲོ་ཡོད་ཀྱི་རེད། ཅིག་གཉའ་གནོན་དང་དེ་འདྲའི་བཙན་གནོན་འོག་ནས་ཡང་ཅིག་བསྡད་མ་ཟུག་པ་དེ་འདྲའི་འགྲོ་དགོས་ཟེར། ད་དེ་ཅིག་ངོ་མ་ཡིན་ན་ད་ཅིག་འགྲེལ་བཤད་འདྲ་བོ་ཡང་མ་སོང་ནས་ས་ཆ་མང་པོ་ད་ཅིག་ག་རེ་ཟེར་བ་རེད། གྲོང་པ་དང་དེ་ནས་སྡེ་བ་ཚོ་ཁག་ཚོ་ཁག་དེ་འདྲ་ཡར་མར་གནས་སྤོར་ནས་འགྲོ་མཁན་དེ་འདྲ་མང་པོ་འདུག་འོ་དེ་འདྲའི་གི་སྐབས་ཐོག་ཅིག་ལ་ནི་དེ་འདྲ་བྱས་ནས་ཁོ་རང་ཚོ་ད་ཕར་གནས་སྤོར་ནས་ཨ་ནི་རྒྱ་གར་ལ་ཡོང་། རྒྱ་གར་ནས་ཚུར་གནས་སྤོར། འོ་འདུག་སེ་རྒྱ་གར་གི་འདི་ག་རེ་ཟེར་བ་རེད། ཁོང་ཚོ་དུ་བ་ཅིག་ནས་བསྡད་རེད་ཟེར། དུ་བ་ཅིག་ད་དེང་སང་ཡིན་ན་ང་རང་ཚོ་ད་པ་ཀི་སི་ཐན་ཁོངས་ལ་ཡོད་ར་སིན་དྷུ། འོ་ད་ཧིན་དུ་ཟེར་ན་ར་སིན་དྷུ་ནི་ཐ་སྙད་དུ་ཟུར་ཆགས་པ་ཡིན་ཟེར་ཡ་ཅིག་ཡོད། འོ་དེ་ཧིན་དུ་གི་སིན་དྷུ་ཟེར་ཡ་ག་ནི་སིན་དྷུ་གི་ཆུ་སིན་དྷུ་ཆུ་བོ་གི་དེ་ནི་དུ་བ་ཅིག་ནས་ཁོ་རང་ཚོ་གཞིས་ཆགས་རེད་ཟེར། དུ་བ་ཅིག་ནས་གཞིས་ཆགས་ནས་ནི་དེ་ནས་ག་ལེ་ག་ལེ་ད་ཨི་རན་གྱི་ཕྱོགས་ནས་ཚུར་ཡོང་ནས་ཁོ་རང་ཚོ་ད་སིན་དྷུ་ཟེར་བ་ར་བ་ད་དེ་ས་ཆ་དུ་བ་ཅིག་ལ་གཞིས་ཆགས། དེ་ནས་ག་ལེ་ག་ལེ་ནི་དེ་ནས་ཁོང་ཅིག་ལོ་མང་པོ་ཅིག་དུ་བ་ཅིག་ན་ཡང་གཞིས་ཆགས་ནས་ཁོ་རང་ཚོ་མི་རིགས་མང་པོ་ཅིག་དུ་བ་ལ་ནི་དེ་ནས་ཅིག་སུ་འདྲ་ཁྲ་ལ་ཕྲེང་བ་འདྲ་བརྐྱངས་པའི་དེ་འདྲའི་གི་ཅིག་ལོ་རྒྱུས་ཅིག་འདུག་དེ་ནས་དེ་འདྲའི་འདུག་སེ་ཅིག་ནི་ཚུར་ནི་ཁོ་རང་ཚོ་པ་ཀི་སི་ཐན་གྱི་ཕྱོགས་ནས་ད་ཧི་མ་ལ་ཡ་གི་ཕྱོགས་ལ་ཚུར་ཆས་ནས་ཡང་ནི་ད་ག་རེ་ཟེར་བ་རེད། ད་ང་རང་ཚོ་ཅིག་པ་ཀི་སི་ཐན་གྱི་ཕྱོགས་དེ་ནས་ནི་བོད་ཀྱི་ང་ཚོ་ལ་དྭགས་ཀྱི་མར་འོག་དེ་ནས་ཚུར་ཡོང་ནས་ནི་ཨུ་ཏ་ར་ཁན་ཟེར་ཡ་ཅིག་ཡོད། ནི་ཧི་མ་ལ་ཡ་གི་ཕྱོགས་ནས་མར་ཨུ་ཏ་ར་ཁན་འོ་འདུག་སེ་བྱས་ནས་གཞིས་ཆགས་ནས་མར་ད་ཁོ་རང་ཚོ་འདི་ནེ་པ་ལི་གི་ཇམ་ན་གི་ཕྱོགས་འོ་དེ་ལ་སླེབས་པ་རེད། དེ་སླེབས་ནས་དེ་ནས་ཁོ་རང་ཚོ་གི་ད་རྒྱལ་སྲིད་བསྐྱངས་ནས་དཔེ་ཁོ་རང་ཚོ་གི་ད་ཤག་ཏི་ཤ་ལི་ར་ཇ་ཟེར་གི་ར། ད་ངོ་མ་ཡིན་ན་ཁོ་རང་ཚོ་ད་རྒྱལ་པོ་དཔེ་མི་སྲིད་པའི་ད་རྒྱལ་པོ་སྟོབས་འབྱོར་དབང་ཤུགས་ད་དབང་སྟོབས་གཉིས་ཀྱི་ཆ་ནས་ནི་ནེ་པ་ལི་གི་རྒྱལ་ཕྲན་གཅིག་གི་ནང་ལོགས་ན་ད་ཅིག་རྒྱལ་ཕྲན་གཅིག་གི་ནང་ལོགས་ནས་ད་རྒྱལ་ཕྲན་ལ་དབང་སྒྱུར་བྱེད་ཀྱི་ཡོད་པ་གཅིག་གི་ནང་ལོགས་ནས་ཁོ་རང་ཚོ་ད་སྟོབས་ཆེ་ཤོས་དང་དེ་ནས་དབང་ཤུགས་ཆེ་ཤོས་ལ་ཁོང་ཚོ་བརྩི་གི་ཡོད་རེད། འོ་དེ་འདྲ་ཅིག་རེད་འདུག་ད་ཅི་འདི་ཁོ་རང་ཚོ་ད་ནེ་པ་ལི་གི་རྒྱལ་ཕྲན་22ཟེར་ཡ་ཅིག་ཡོད་དེ་ནུབ་ཀྱི་ཕྱོགས་རྒྱལ་ཕྲན་22 འོ་དེའི་ཁོངས་ལ་གཏོགས་པ་དེ་འདྲ་རེད་ཤག་དེ་ནས་ད་དཔེ་མི་སྲིད་པའི་ཁོ་རང་ཚོ་ཅིག་ལོ་རྒྱུས་ཀྱི་དེ་ནས་ད་ཅིག་རྒྱབ་ལྗོངས་ལོ་རྒྱུས་ཀྱི་ག་རེ་ཟེར་དགོས་རེད། ད་དཔང་རྟགས་དེ་འདྲ་ཡི་ཁོ་རང་ཚོ་ཁ་ཤས་ཁ་ཤས་ཀྱིས་ཁོ་རང་ཚོ་ཅིག་བཀོད་པ་འདྲ་བོ་དེ་འདྲ་འདུག་ཡི་གེ་ཡིག་ཆ་ཁ་ཤས་ཅིག་ངས་མཐོང་སོང་། ཡིན་ན་ད་དེ་ཚོ་ཡང་ཅིག་ང་ཚོ་ཕྱོགས་ནས་བལྟས་ན་ཡང་ཞེ་དྲག་ཞེ་དྲག་མེད་པ་འདྲ་བོ་དེ་འདྲ་ཡང་ཅིག་འདུག་དེ་ཅི་སྟེ་ཁོ་རང་ཚོ་འོ་དེ་འདྲ་ཅིག་བྱས་ནས་ནི་མི་རིགས་ཅིག་དེ་ཡོང་ནས་ནི་དེ་ནས་གཞིས་ཆགས་ནས། དེ་ནས་ཁོ་རང་ཚོ་ད་དབང་བསྒྱུར། ད་དེའི་ས་ཆ་གི་དེ་ནས་ས་ཆ་མང་པོ་ཅིག་ལ་ཁོ་རང་ཚོ་དབང་བསྒྱུར། དེ་ནས་རྒྱ་གར་ན་རྒྱ་གར་གྱི་ཕྱོགས་ད་ཨུ་ཏ་ར་ཁན་གྱི་རྒྱ་གར་དང་མར་དེ་ནས་འོང་ན་རྡོ་རྗེ་གདན་ད་ཅིག་ང་ཚོ་འོ་དེའི་ཕྱོགས་དེ་ཚོ་ལ་མར་དབང་བསྒྱུར་བྱས། དེ་ནས་ཁོ་རང་ཚོ་ཀ་ཐ་མན་གྲུ་གི་ཕྱོགས་ལ་ཡང་དབང་བསྒྱུར་བྱས། དེ་ནས་ཧི་མ་ལ་ཡ་གི་ཕྱོགས་ལ་ཕར་དབང་བསྒྱུར་བྱས། ད་ར་སུ་ཝ་དང་ང་ཚོ་དེང་སང་ར་སུ་ཝ་དང་སྐྱིད་རོང་གི་ཕྱོགས། དེ་ནས་ང་ཚོ་དོལ་པོ་དོལ་པོ་གི་ཕྱོགས། དེ་ནས་ཅིག་ག་རེ་ཟེར་དགོས་རེད། འོ་འདི་ཚོ་གི་ཕྱོགས་ལ་ཡང་ཚུར་དབང་བསྒྱུར་བྱས། འོ་དེ་འདྲ་བྱས་ཡ་གི་དེ་ནས་ད་ཁོང་ཚོ་ལོ་རྒྱུས་བྲིས་བཞག་ཡོད་རེད། ད་དེའི་སྐབས་ཐོག་དེ་ག་རེ་ཟེར་ན་མ་ལ་ར་ཇ། ནེ་པ་ལི་གི་ད་མ་ལ་རེད། གོར་ཁ་གི་སྔོན་གི་མ་ལ། འདི་རྩ་བའི་གཞུག་གུ་ལ་འདིར་མ་ལ་རེད་བ། ད་མ་ལ་གི་གཞུག་གུ་ལ་ད་ང་རང་ཚོ་འདི་རེད། གོར་ཁ་རེད་བ། འོ་དེའི་བར་དུ་དེ་ད་ཁོ་རང་སྲིད་དབང་བཟུང་བསྡད་ཡག་ད་དུས་ཚོད་འདྲ་བོ་ད་ནེ་པ་ལི་གི་ནི་ཁ་སང་ངོ་མ་ངས་ཞུས་ཟིན་པའི་མ་ལ་ཟེར་གི། འོ་དེའི་སྐབས་ཐོག་གི་ནི་དུས་ཚོད་འོ་དེ་རེད་ཤག་འོ་དེ་བྱས་ཏེ་ད་རྣམ་པ་ལྷན་རྒྱས་ཀྱིས་ནི་དེའི་ཕྱོགས་ནས་ཡང་དེ་ཚོ་ཅིག་ཞིབ་འཇུག་བྱེད་མཁན་དང་དེ་འདྲ་ཡོད་ན། འོ་དེའི་ཕྱོགས་ལ་དེ་ཚོ་དོ་སྣང་བྱེད་དགོས་ཀྱི་འདུག་ལོ་རྒྱུས་དང་དེ་ཚོ་རྙོག་དྲ་ཚ་བོ་འདྲ་ཞིག་རེད་འདུག་དེ་ནས་ངས་ན་ད་དེའི་ཕྱོགས་ལ་ཅིག་ངས་ད་ནེ་པ་ལི་གི་ཅིག་ལོ་རྒྱུས་བྲིས་ཡ་དེ་ལ་ད་ང་ཚོ་དགེ་བ་མང་པོ་ཅིག་རང་རྒྱུ་མཚན་མང་པོ་ཅིག་ཡོད་རེད། ཡིན་ན་ཡང་ད་དེའི་ནང་ནས་ངའི་ཅིག་རེ་བ་ཆེ་ཤོས་འདྲ་བོ་དེ་ག་རེ་ཡིན་ཟེར་ན། དེའི་གི་ད་ང་རང་ཚོ་མངའ་རིས་ཆོས་རྒྱལ་གྱི་ནི་གདུང་རྒྱུད་ཀྱིས་གསུངས་པའི་ད་ཡ་ཙི་རྒྱལ་པོ་དེ་གི་འཛུམ་ལ་གི་ཕྱོགས་བོ་དེ་ཅིག་གསལ་པོ་ཅིག་བཟོ་ཐུབ་ན། འོ་དེ་བསམ་ནས་དེ་ནས་དེ་རེ་བ་ཆེན་པོ་ཡོད། ད་གཞུག་གུ་གཞུག་གུ་དེ་ལ་ད་ང་རང་ཚོ་ད་ཁོ་རང་ཚོ་འདི་གི་བཟུང་འགྲོ་བ་ད་ཧིན་དུ་ཆགས་ནས་ཁོ་རང་ཚོ་ད་ག་ས་ཀི་རྒྱུད་པ། འོ་དེ་འདྲའི་གི་ཨ་ནི་འོག་ལ་ཕར་ཤོར་འདུག་ཤོར་ནས་ཨ་ནི་གོར་ཁ་རྒྱལ་པོ་གི་ཁོ་རང་དབང་སྒྱུར་བྱས་ཏེ་ད་ང་རང་ཚོ་གི་བོད་ཀྱི་མངའ་རིས་ཆོས་རྒྱལ་གྱི་དེ་ནས་རྒྱུད་པ་དེ་ཧ་ལམ་ད་ དེའི་དབང་ཕྱུག་དེ་རྒྱུད་པ་དེ་ཆད་དབང་ཕྱུག་དེ་ཉམས། འོ་དུ་སི་ཆ་ནས་ནི་གཞུག་གུ་དེ་ལ་ད་གོར་ཁ་རྒྱལ་པོ་དབང་ལ་བཅུག་དུས་ཁོ་རང་ཚོ་ག་སི་རྒྱལ་པོ་ཟེར་ག་སི་ར་ཇ་གི་ག་སི་གི་དེ་ནི་རྒྱུད་པ་གཅིག་གི་ལག་ལ་པ་ལེ་ར་ཇ་ཟེར་ཡ་དེ་གི་དེ་ནི་རྒྱུད་པ་གཅིག་གི་བཟུང་དེ་འོ་དེ་འདྲས་རེད་འདུག་དེ་ཅི་དེ་ད་ཁོ་རང་ཚོ་གི་དེ་ནི་ན་ད་ང་རང་ཚོ་རྡོ་རིང་ལ་དེ་དེ་ནི་མ་ལ་འབར་མ་མ་ལ་འབར་མ་ཟེར་ནས་མང་པོ་བྲིས་ཤག་འདི་དེ་ན་ཁ་ཤས་ཟིག་ང་རང་ཚོ་ད་འདི་བོད་ཀྱི་རྒྱུད་པ་ཡིན་པ་དེ་ནས་འདུག་ད་འདི་ནེ་པ་ལི་གི་འདི་ནང་ལ་མ་ལ་འབར་མ་མ་ལ་འབར་མ་བྲིས་ཡིན་ཏེ་ང་ཚོ་ད་རྒྱ་གར་དང་པའི་ནེ་པ་ལི་གི་ཡི་གེ་སྒྲ་སོར་བཞག་གི་སྒང་ནས་སོང་པ་འདི་བར་མ་ཟེར་གི་མ་ལེ་བར་མ་ཟེར་ཡོད། ཨོ། ཁ་པར་ཅིག་ཡོང་ནས་ད་ཡིན། ཅིག་བཤད་བཤད་རྒྱུ་མང་པོ་ཅིག་འཕྲོ་བརླག་བཏང་ཚར། དེ་ནས་ད་འདི། ད་བལ་ཡུལ་ཁོ་རང་གི་ཚོའི་ལོ་རྒྱུས་འདྲ་བོ་ཡིན་ན་དེ་ནས་ག་སི་ཀེ་འདི་ག་སི་ཟེར་ད་ད་ཅི་གོང་ནས་བཤད་ཟིན་པ་དེ་ག་ནང་བཞིན་གི་ནི་ས་ཆ་དེ་ནས་ཡོང་ནས། ད་བལ་ཡུལ་གི་ས་ཆ་འདི་སོང་ནས་འདི་ཀར་ན་ལི་གི་ཕྱོགས་ད་ནུབ་ཀྱི་ཕྱོགས་ར་འོ་དེ་སོང་ནས་དེ་ནས་དབང་སྒྱུར་བྱས་ནས་ད་ཅིག་མང་པོ་ཞེ་པོ་ཅིག་ཁོ་རང་ཚོ་ལ་ད་བཤད་དེ་འདྲ་ཡོད་རེད། དེ་ནས་དེ་མ་ཡིན་པའི་ཁོ་རང་ཚོ་ད་དེང་སང་ང་རང་ཚོ་དེ་ཞིབ་འཇུག་བྱེད་མཁན་ཚོ་ཉམས་བཞག་དགོས་ཡ་ཅིག་ལ་ད་ཁོ་རང་ཚོ་དེང་སང་གི་ད་རྒྱལ་ཁང་དེ་གི་དེ་ནས་ཡིན་དེ་ཚོ་ལ་སོང་དེ་ཚོ་ལ་ལྟ་བ་ཡིན་ན། ལྷ་དང་དེ་ཚོ་ད་ཅིག་མང་ཆེ་བ་ཟིག་དེ་ནས་ཕྱི་རོལ་པ་གི་ལྷ། ཕྱི་རོལ་པ་གི་ནང་ལོགས་ནས་ཡང་ཁོ་རང་ཚོ་ཡང་ཅིག་ཧིན་དུ་གི་ནང་ལོགས་ནས་ཧིན་དུ་ཡང་ཅིག་མ་འདྲ་བ་ཅིག་འདུག་དེང་སང་གི་ང་རང་ཚོ་ད་ཅིག་ཧར་ཧར་མ་ཧ་དེབ་ཟེར་ཡ་འདྲ་བོ་དང་དེ་ནས་ཇེ་རམ་ཟེར་ཡ་འདྲ་བོ་ཡོད་རྒྱ་གར་ཡིན་ན། དེ་འདྲ་བོ་མ་ཡིན་པའི་ནས་ད་ཤི་བ་དང་དེ་ནས་འདི་གར་སོ་རམ་གི་དེ་ནས་རམ་དང་དེ་ནས་མ་འདྲ་བའི་ཡང་ཁོ་རང་ཚོ་ལ་ཡང་ཅིག་ཆོས་ལུགས་ཡང་མ་འདྲ་བ་ཅིག་འདུག་ད་དེང་སང་གི་ཅིག་ཤར་རྒྱག་སོང་ཞིབ་འཇུག་བྱེད་མཁན་ཅིག་ཡིན་པ་ཡིན་ན་ད་ཊུ་རི་སི་དེ་འདྲའི་མང་པོ་ཡར་མར་ཡར་འགྲོ་མར་འགྲོ་ཡོད་རེད། ཤར་རྒྱག་ལོ་རྒྱུས་དང་དེ་ནས་མ་ཤེས་པའི་ད་ག་ཟེ་འགྲོ་མཁན་ཅིག་ཡིན་ན་ཡིན་འདུག་ངོ་མ་ཅིག་ནང་པ་གི་སོང་བ་དེ་འདྲ་ཧ་ལམ་ཅིག་ས་དང་སེར་ནས་དེ་ནས་རྩ་ནས་དེ་ནས་ས་ཆ་དེ་ཚོ་མི་དེ་ཚོ་ལ་དེ་ནས་སྐད་ཆ་དྲིས་ནས་འགྲོ་ན་མ་གཏོགས་ཁག་པོ་རེད། ཕྱི་ལོགས་ནས་ཅི་ལྟ་དེ་འདི་ཡིན་འདུག་དཔེ་འདི་རྒྱལ་ཁང་ཡིན་ན་འགྲིག་གི་རེད། ད་ཅིག་མང་པོ་ཅིག་དེ་ནས་ཡིན་འདུག་གི་རྣམ་པ་གསལ་པོ་འདྲ་བོ་རེད། འོ་ཏིག་སི་ཅི་དེ་ནས་ནེ་པ་ལི་གི་ད་ཁོང་ཚོ་སྐད་ཡིན་ལ་སོགས་པ་ཡན་ཆད་དེ་ནས་ཚུར་དར་བ་ཡིན་ཟེར་ནས་ད་ཁོང་ཚོ་དེང་སང་ན་ད་ཞེ་པོ་ཟེར་ཡ་དེ་ཡོད་རེད། དེ་མ་ཡིན་པའི་ད་ཁོ་རང་ཚོ་ལ་ད་ག་སི་གི་དེ་ནས་གནའ་སྔ་མ་གི་དབང་སྒྱུར་བྱེད་མཁན་གི་ད་དེང་སང་ནེ་པ་ལི་གི་དེང་སང་ཡིན་ན་ཡང་ད་དེ་ཕྱོགས་མང་པོ་ཅིག་ཡོད་རེད། ཁོ་རང་ཚོ་ད་ནེ་པ་ལི་གི་ཆེ་ཏི་རི་ཟེར་ཡ་ཅིག་འདུག་ད་ཡིན་རྒྱུ་ཧིན་དུ་ཨ་རིན་གི་རིགས་སུ་གྱུར་པ་དེ་འདྲ་རེད་ཤག་འོ་ཁོ་རང་ཚོ་གི་ཡང་ཅིག་ལོགས་ཀ་ལོགས་ཀ་ནེ་པ་ལི་གི་ནང་ལ་དེང་སང་ཡིན་ན་ཡང་ལོགས་ཀ་ལོགས་ཀ་ཡོད་རེད། དེ་བྱས་ཏེ་ད་ཁ་སང་དེ་རིང་ཡིན་པ་ནི་ང་རང་ཚོ་ད་བལ་ཡུལ་ནང་ནས་མོང་གོ་ལི་ཡ་ཟེར་གི་དེ་ནས་ཚོགས་པ་ཅིག་ཁོ་རང་ཚོ་བཙུགས། ད་མོང་གོ་ལི་ཡ་གི་དེ་ནས་ཚོགས་པ་དེ་ནང་ལོགས་ལ་ད་ཚུར་འཛུལ་ཡོང་མཁན་ཟེར་དགོས་རེད། ད་དེ་ལ་རྒྱབ་སྐྱོར་བྱེད་མཁན་ཟེར་ན་འདྲ། དེ་ལ་མཉམ་ཞུགས་བྱེད་མཁན་ཟེར་ན་འདྲ། ད་ནེ་པ་ལི་གི་ཅིག་ནེ་པ་རི་ཟེར་ཡ་ད་དེ་ཚོ་ཡང་ཡོང་གི་ཡོད་རེད། དེ་མ་ཡིན་པའི་ད་ད་ཅིག་ངས་ག་སི་གི་མི་རིགས་ག་སི་གི་ད་གི་རྒྱུད་པ་ག་སི་གི་དབང་སྒྱུར་བྱེད་མཁན་ཁོ་རང་ཚོ་ཡང་ཚོ་ང་ཚོ་ཡིན་ན་ད་མོང་གོ་ལི་ཡ་ཟེར་ཡ་གི་ཚོགས་པ་དེ་ལ་མཉམ་ཞུགས་བྱས་ནས་ད་དེང་སང་གི་ནེ་པ་ལི་གི་དེ་ནས་རྒྱལ་པོ་དེ་དང་ད་ངོ་ལོག་རྒྱག་མཁན་ཡོད་ན་མེད་ན་རེད། ཁོ་རང་ཚོ་གི་ད་ངོ་ལོག་རྒྱབ་ནས་ག་དུས་ཡིན་ན་ཡང་ནི་ནེ་པ་ལི་གི་རྒྱལ་པོ་དེ་གི་བྱེད་སྟངས་ལས་སྟངས་དང་རྒྱལ་ལོ་ཐ་ན་ད་ནེ་པ་ལི་གི་རྒྱལ་དར་ཡིན་ཚུལ་ལ་སོགས་པ་དེ་ནི་རྩ་ནས་འགྲིག་གི་མ་རེད་ཟེར། ཨ་ནི་བཟོ་བཅོས་གཏང་དགོས་ཀྱི་ཡོད་རེད་ཟེར། ནེ་པ་ལི་ཁྲིམས་ལུགས་ཡིན་ཚུལ་ནི་རྩ་ནས་འགྲིག་གི་མ་རེད་ཟེར་ནས་དེ་ནི་ཟེར་མཁན་གི་ནང་ལོགས་ན་ད་ཁོང་ཚོ་ཡོད་རེད། དེང་སང་ན་ད་ཁྱེད་རྣམ་པ་གང་ནས་དེང་སང་གི་ད་ནེ་པ་ལི་གི་ལོ་རྒྱུས་ལ་ཅིག་ཉམས་ཞིབ་བྱེད་མཁན་འདྲ་དེ་འདྲ་ཡིན་པ་ན་དེ་འདྲའི་ང་རང་ཚོ་ད་ཚོགས་པ་དེ་འདྲ་བཙུགས་ནས་ཁོ་རང་ཚོ་གི་དེའི་སྒང་ནས་ད་ཁྱབ་བསྒྲགས་ཤུགས་ཆེན་པོ་བྱས་ནས་ནི་ད་རྙོག་དྲ་ཁོང་ཚོ་ཀྱང་རྙོག་དྲ་མང་པོ་ཅིག་ལངས་བསྡད་ཡོད་རེད། རྒྱལ་པོ་གི་རིགས་མང་པོ་ཅིག་ལངས་ནས་ད་དེང་སང་ནེ་པ་ལི་ཡིན་ན་ང་རང་ཚོ་ཀོང་རེ་སི་ཟེར་ཚོགས་པ་ཞིག་ཡོད་རེད། ད་ནི་ཨི་མ་ལེ་ཟེར་ཚོགས་པ་ཆེན་པོ་ད་དུ་ཚོགས་པ་ཆེན་པོ་དེ་ཚོ་རེད། ཆུང་ང་ཆུང་མང་པོ་ཡོད་རེད། ཚོགས་པ་དེ་ཡོད་རེད། ཆེ་ཤོས་དེ་ནི་ཀོང་རེ་སི་ཟེར་ཡ་དང་དེ་ནི་ཨི་མ་ལེ་ཟེར་ཡ་དང་དེ་ནི་མའོ་ཟེར་ཡ་དེ་ཚོ་རེད། ཆེ་ཤོས་དེ་ཚོ་རེད། དེ་ནས་ད་རྒྱལ་པོ་ལོགས་ཀ་རེད། དེ་བྱས་དུས་ཙམ་པ་ལ་དེ་ཚོ་ཆ་ཚང་ད་ག་རང་རེད། ད་ཨ་རིན་ཟེར་དེའི་ཁོངས་སུ་གཏོགས་པ་བྱས་ར། འོ་དེ་བྱས་དེ་ནས་ཁོ་རང་ཚོ་གི་ད་ཅིག་ད་ལྟ་གི་ང་རང་ཚོ་ད་ཅིག་མོང་གོ་ལི་ཡ་ཟེར་ཡ་དང་ནེ་ཝ་རི་ཟེར་ཡ་དང་དེ་ནས་ད་ལྟ་གི་ག་སི་གི་དེ་ནས་མི་རིགས་ཆེ་ཏི་རི་གི་རིགས་ཁོ་རང་ཚོ་ནི་ལོགས་ཀ་རེད། ཁོ་རང་ཚོ་ད་སྲིད་ཀྱི་ཕྱོགས་སུ་ན་ནི་ཁོ་རང་ཚོ་ཆབ་སྲིད་ཀྱི་ཕྱོགས་ནས་ལྟ་བ་མ་མཐུན་པ། དེ་ནས་ལངས་ཕྱོགས་མ་མཐུན་པ་དེ་འདྲ་ཁོ་རང་ཚོ་མང་པོ་ཞིག་བཟུང་དེ་ནས་འོ་དེ་འདྲ་རེད། དེ་བྱས་དེ་ནས་དེའི་སྐོར་ནས་ད་ངས་དེ་རིང་དམིགས་བསལ་གྱི་ཅིག་ག་རེ་ཟེར་བ་རེད། དེ་འདྲའི་གི་ནི་དོན་དག་ཅིག་འདུག་ཟེར་ནས་ནི་གསལ་པོ་ཟེར་ན་འགྲིག་གི་རེད། ད་ཅིག་ཟུར་ནས་རེ་བ་ཡང་ཤོར་གི་ཅིག་དེ་འདྲའི་ཅིག་ཤེས་བྱ་བ་ཡིན་ན། ཡང་དེ་ལ་ཅིག་ཞིབ་འཇུག་བྱེད་མཁན་ཡིན་ན་འགྲིག་གི། ད་ཅིག་དེ་འདྲ་གི་ཡིན་པ་ན་འོ་འདི་འདྲ་ཅིག་འདུག་འོ་ཟེར། ཡང་ཅིག་བཤད་སྟངས་མ་འདྲ་མ་འདྲ་བ་འདི་འདྲ་འདུག་བ་ཟེར། ང་ཚོ་བོད་སྐད་ད་ཅིག་ཤེས་མཁན་དེ་འདྲ་མང་པོ་ཡོད་ར། ད་དེ་དེང་སང་དེ་འདྲ་ཡོང་གི་འདུག་བར་སྣང་ནས་ན་དེ་འདྲ་ད་ཡོང་མཁན་དེ་འདྲ་འདུག་ཞིབ་འཇུག་བྱས་ནས་ད་དཔེ་དེ་ཆ་ཚང་ད་དེ་གི་རྒྱལ་པོ་གི་མགོ་ནས་མཇུག་བར་དུ་ཆ་ཚང་དེ་དེ་ནི་བོད་གི་མངའ་རིས་ཀྱི་ཅིག་གི་རྒྱུད་པ་ཡིན་པ་དང་། དེ་ནི་ད་དེ་ཅིག་ག་ཟེར་བར་གང་ལྟར་དེ་ཕྱོགས་དེ་ད་མང་པོ་ཅིག་ང་ཚོ་མངའ་རིས་ཀྱི་ཅིག་གི་གདུང་རྒྱུད་ཀྱི་སོང་བསྡད་པ་ལ་སོགས་པ་དེ་འདྲ་མང་པོ་ཅིག་ཤེས་མཁན་དེ་འདྲ་མང་པོ་ཡོང་གི་འདུག་དེ་བྱས་ཏེ་དེའི་ནང་ལོགས་ན་ཡང་ང་རང་ཚོ་མངའ་རིས་ཆོས་རྒྱུད་ཀྱི་གདུང་རྒྱུད་དེ་གི་དེ་ནས་ག་འདྲ་ཟེར་སོང་པ་རེད། དེའི་བཟུང་ནས་མངའ་རིས་ཆོས་རྒྱུད་ཀྱི་གདུང་རྒྱུད་འདི་ཚུར་བཟུང་བསྡད་དུས་ག་ས་གི་མི་རིགས་འདི་ད་རང་དེ་དེ་ལ་འདུག་ག་ས་གི་མི་རིགས་དེ་ཡོང་བ་དང་ང་བོ་ག་ས་གི་མི་རིགས་དེ་གི་དབང་སྒྱུར་བྱས་ཏེ་ཟེར་བ་རེད། ད་དེའི་དབང་སྒྱུར་བྱས་སྐབས་ཐོག་དེ་ལ་ད་ང་ཚོ་མངའ་རིས་ཆོས་རྒྱུད་དེ་གི་གདུང་རྒྱུད་ཀྱི་ད་ག་ས་གི་མི་རིགས་མང་པོ་ཅིག་ཁོ་རང་ཚོ་མངའ་འོག་ལ་བཅུག་བྱས་ཏེ་མངའ་འོག་ལ་བཅུག་དེ་ནས་ཁོ་རང་ཚོ་ད་དེ་མངའ་འོག་ལ་བཅུག་འཛུམ་ལ་གི་ས་ཆ་ཡོངས་སུ་རྫོགས་པ་ཁོ་རང་ཚོ་འོག་ལ་བཅུག་ག་ན་ལས་གི་ས་ཆ་ཡོངས་སུ་རྫོགས་པ་མངའ་རིས་ཆོས་རྒྱུད་ཀྱི་གདུང་རྒྱུད་འོག་ལ་བཅུག་འདུག་ཁོ་རང་ཚོ་མི་རིགས་ཁོ་རང་འོག་ལ་བཅུག་དེ་ནས་ད་དོལ་པོ་དང་ད་ང་རང་ཚོ་ཀླུ་མེས་ཟེར་ཡ་འདྲ་བོ་དང་མི་ལ་འཛུམ་ལ་ཟེར་ཡ་འདྲ་བོ་ད་ཅིག་མ་ནང་མུ་སྟང་ཟེར་ཡ་འདྲ་བོ་དེ་ཚོ་ད་ཡིན་པ་རེད། ད་ང་ཚོ་བོད་རིགས་ཡིན་དུས་ད་ཅིག་ཁོ་རང་ཚོ་སྲིད་དབང་དེ་ཚུར་ནས་ག་རེ་ཟེར་ཁོ་རང་ཚོ་སྲིད་དབང་དེ་འོག་ལ་ཚུར་ཡོང་ཡོང་གི་སོ་སོ་མི་རིགས་དང་རིག་གཞུང་དང་ད་ཕྱོགས་གང་ཅི་ནས་གཅིག་པ་ཡིན་དུས་དེ་ཚོ་སྟབས་བདེ་བོ་ར། གཞན་པ་དེ་ཚོ་མང་པོ་ཅིག་ཁོ་རང་ཚོ་འོག་ལ་བཅུག་ཡོང་མ་ཟད་ག་འདྲ་མི་འདྲ་ལུང་གཤོང་ལ་དམག་བརྒྱབ་ནས་ཁོ་རང་གི་ཞེ་པོ་བྱས་རེད། དེ་ནས་ཕར་རྒྱ་གར་གངས་ར་ལ་སོགས་པ་དེ་ཚོ་དབང་བསྒྱུར་བྱས། དེ་ནས་ཕར་རྡོ་རྗེ་གདན་ལ་སོགས་པ་དེ་ཚོ་ཆོས་གཞིས་བཙུགས། དེ་ཚོ་ལ་དབང་བསྒྱུར་བྱས། ད་ང་ཚོ་མངའ་རིས་ཆོས་རྒྱུད་ཀྱི་མང་པོ་ཅིག་ལོ་རྒྱུས་ནང་ན་ཡོད་རེད། ཡིན་ན་ཡང་ད་མངའ་རིས་ཆོས་རྒྱུད་དེ་གི་ག་དུས་ཅིག་ནུས་པ་ལེན་ནས་ནི་འདི་ག་གི་དེ་ནས་རྒྱལ་ཕྲན་དེ་གི་སྐབས་ཐོག་ལ་ག་འདྲ་ཟིག་ཁོ་རང་གི་ཨ་ནི་སྲོལ་བཟུང་པ་རེད། དེ་ནས་ག་དུས་ཁོ་རང་གི་སྲོལ་བཟུང་པ་ལོ་ག་ཚོད་བཟུང་པ་རེད། ཁོ་ལ་ད་མངའ་རིས་ཆོས་རྒྱུད་དེ་ལ་གདུང་རྒྱུད་ག་ཚོད་ཡོད་རེད། དེ་ལ་མཐའ་མ་དེ་ལ་ནི་མངའ་རིས་ཆོས་རྒྱུད་གདུང་རྒྱུད་དེ་གདུང་རྒྱུད་མེད་པ་ཅན་ཡང་གཞན་པ་ནས་ཁྲིད་ཡོང་བ་དེ་འདྲ་ཡོད་དུས་ཅི་ནས་གང་ལྟར་ད་མངའ་རིས་ཆོས་རྒྱུད་ཀྱི་བཟུང་བའི་གདུང་རྒྱུད་ཀྱི་གདུང་རབས། འོ་དེ་ཚོ་ཚང་མ་ག་དུས་ཡིན་ནའི་རྒྱུན་ཆད་ནས་ག་འདྲ་ཟིག་ནས་བལ་ལི་ར་ཇ་གི་ལག་པ་ཤོར་བ་རེད། ད་དེ་ཚོ་དེའི་སྐབས་ཐོག་དེ་ལ་ནི་ད་ཅིག་ས་ཆ་དེ་ལ་ནི་ང་ཚོ་ད་ནང་པ་གི་དེ་ནས་ད་འབྲི་གུང་གི་ང་རང་ཚོ་ད་ཅིག་གནས་ཡིན་ན་འགྲིག་གི་རེད། དེ་ནས་ས་སྐྱ་གི་གནས་ཡིན་ན་འགྲིག་གི་རེད། དེ་ནས་རྙིང་མ་གི་གནས་ཡིན་ན་འགྲིག་གི་རེད། ད་དགེ་ལུགས་པའི་གནས་ཡིན་ན་དེ་འདྲ་གནས་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོ་ང་ཚོ་ཁག་པོ་རེད་ཤག་དེང་སང་སོང་ན། འོ་དེ་འདྲ་མང་པོ་ཅིག་ང་ཚོ་ལྷག་བསྡད་ཤག་ཟེར། ད་དེ་ཚོ་ཅིག་འདི་བྱེད་མཁན་ཡོད་ན། འོ་དེ་འདྲ་དེ་འདྲ་འདུག་ཟེར་ནས་ནི་ཟུར་ནས་ཅིག་རྣམ་པ་ལྷན་རྒྱས་ལ་ཞུས་པ་ཡིན། ལགས་སོ། ཐུགས་རྗེ་ཆེ། ད་ས་མིག་མ་སྟོང་ཙམ་ཟིག་ཡིན།